བོད་ཀྱི་གོམས་སྲོལ་ལམ་སྟོན། གངས་ཅན་འགྲོ་བའི་མགོན་པོ་སྤྱན་རས་གཟིགས། སྙིང་ནས་གསོལ་འདེབས་ཐུགས་རྗེས་རྗེས་འཛིན་ཤོག་ཞུས་ཏེ། བརྙན་འཕྲིན་འདི་བཞིན་ཕྱོགས་སྒྲིག་ཞུ་དགོས་དམིགས་ཡུལ་རྒྱུ་མཚན་མདོར་བསྡུས་ཤིག་སྙན་སེང་ཞུ་རྒྱུར། རང་རེ་བཙན་བྱོལ་དུ་འབྱོར་ནས་ད་ཆ་མི་ལོ་50་ཙམ་འགྲོ་བཞིན་ཡོད་པ་རིམ་པས་རང་གི་རིག་གཞུང་གོམས་གཤིས་རྣམས་ཉམས་ཆག་རྩ་བརླག་འགྲོ་ཉེན་ཆེ་བས་གཞུང་སྒེར་ཚང་མས་ཡིག་ངག་གཉིས་ཐོག་ནས་འབོད་སྐུལ་ཡང་ཡང་གནང་གི་ཡོད་ཀྱང་། མཁྱེན་ལྡན་རྣམས་ལ་ཞུ་དགོས་མེད་ན་ཡང་ཡི་གེ་འབྲི་ཀློག་མི་ཤེས་པ་དང་། ཚིག་དོན་གོ་རྟོགས་མ་ཐུབ་པའི་མང་ཚོགས་རྣམས་ལ་ཆེད་དམིགས་བརྙན་འཕྲིན་གྱི་ལམ་ནས་གྲ་སྒྲིག་འཇུག་པོ་ཞིག་མེད་ཀྱང་། བརྗོད་དོན་ལ་དགོངས་བཞེས་གནང་རོགས་ཞུས་ཏེ་དངོས་སུ་གཟིགས་འབུལ་ཐོག་ནས་ངོ་སྤྲོད་ཞུས་ན། དེ་ནས་གོ་དོན་རྟོགས་པ་དང་ཐུགས་འཇགས་ཕན་ཐོགས་ཆེ་བ་ཡོང་རེ་ཞུས་ཤིང་། དོན་གཉེར་ཅན་རྣམས་ནས་གོ་སྐབས་ནམ་བྱུང་ལ་ཉམས་བཞེས་གནང་དུས་མ་ཟད། ས་གནས་དང་མི་མང་མང་པོར་འགྲེམས་སྤེལ་དང་། དེ་ཡང་མི་རབས་མང་པོའི་རིང་གནས་ཐབས་ཆ་རྐྱེན་ཡོད་པར་བརྟེན། ཐབས་ལམ་འདི་ནས་བོད་ཀྱི་རིག་གཞུང་གོམས་སྲོལ་མི་ཉམས་རྒྱུན་འཛིན་གྱི་ཞབས་འདེགས་ཆ་ཤས་ཅུང་ཟད་ཅིག་ཀྱང་སྒྲུབ་རེ་ཞུས་པ་ལགས་ན། དེ་ཡང་བླ་མ་དང་མཁས་པ་ཁག་ལ་བཀའ་འདྲི་ཡང་ཡང་ཞུས་ཏེ་ཕྱོགས་སྒྲིག་ཞུས་པ་ཞིག་ཡིན་ཡང་། ད་དུང་འདི་ནང་ནོར་འཁྲུལ་ཡོང་སྲིད་པའི་བཟོད་གསོལ་ཞུ་རྒྱུ། ལས་འཆར་འདི་ནས་བོད་རིགས་ཙམ་མ་ཡིན་པར་ཕྱི་རྒྱལ་བོད་ཀྱི་རིག་གཞུང་ལ་ཐུགས་སྣང་ཅན་རྣམས་ལ་ཡང་ཐུགས་ཕན་གསོས་རེ་ཞུས་ཏེ། སྐབས་འདིར་ཨ་ནི་མཁྱེན་ལྡན་ཁག་ནས་དགོངས་འཆར་གནང་ཡག་ལ་ཡ། བརྙན་འཕྲིན་འདི་གཟིགས་འབུལ་མ་ཞུས་གོང་ལ་ཡ། དེའི་ནང་དོན་དེ་གས་དེ་སྙིང་བསྡུས་ཅིག་ངོ་སྤྲོད་ཞུ་ཡག་གལ་ཆེན་པོ་འདུག་གང་ཡིན་ཟེར་ན། ལུང་པ་རྒྱུས་མེད་ཅིག་གི་ནང་ལ་ཡ་གནས་མཇལ་ཞིག་འགྲོ་དགོས་ཀྱི་ཡོད་ན། དེ་མ་ཕྱིན་གོང་ལ་ཡ་ལུང་པའི་གནས་སྟངས་དང་གནས་ཆས་ཅིག་ཆ་ཚང་གོ་ནས་ཕྱིན་པ་དང་། ཆ་ཚང་མ་གོ་བ་ཕྱིན་པ་གཉིས་ཀྱི་བར་མཚམས་ལ་ས་གནས་གཅིག་པ་ཡིན་ན་ཡང་། དེའི་ཨ་ནི་གྲུབ་འབྲས་དང་ཉམས་མྱོང་ནུས་པའི་ཐོག་ལ་ཞེ་དྲག་གི་ཁྱད་པར་འགྲོ་ཡ་ཡོད་པ་ཡིན་དུས། ཨ་ནི་ཁྱེད་རང་ས་གནས་ཚང་མ་ལ་ངོ་བཅར་ཞུ་ཐུབ་ཡ་མེད་པ་ཡིན་ཙང་། འདིའི་ནང་ལ་ཁ་སྣོན་བརྒྱབ་པ་ཡིན་ན་ཕན་ཐོགས་ཆེན་པོ་ཡོང་ས་རེད་ཟེར་ནས་བཀའ་ཕེབས་པ་ལྟར། ཨ་ནི་འདི་ལ་བསྐྱར་ནན་ཞུས་པ་ཡིན། ད་འདི་ལ་ཐོག་མར་སྐོར་རའི་ཕན་ཡོན་ཟེར་བ་འདིའི་ནང་ལ་ཨ་ནི་བཅོམ་ལྡན་འདས་ཀྱི་མདོ་ནས་གསུངས་པའི་ལུང་དང་ཕལ་སྐད་ཐོག་ནས་གསལ་བཤད་ཕྲན་བུ་བྱས་ཞུས་ཡོད། ད་དེ་ནས་ཡོན་ཆབ་ཞུ་བ་ད་འདི་ཨ་ནི་ང་ཚོས་ད་ཡོན་ཆབ་ཨ་ནི་ག་དུས་ཕུལ་དགོས་རེད། ག་དུས་བཤམས་དགོས་རེད། ཨ་ནི་ཕུལ་སྟངས་ག་འདྲས་ཕུལ་དགོས་རེད། ཕན་ཡོན་ག་འདྲས་ཡོད་རེད། དེ་ཅིག་ངོ་སྤྲོད་ཞུས་ཡོད། ད་དེ་ནས་སྨྱུང་གནས་ཟེར་བ་འདི་ད་བོད་ནང་ལ་ཡ་སྐྱ་སེར་ཕོ་མོ་ཚང་མས་ཉམས་བཞེས་གནང་ཡག་གི་ད་ནང་ཆོས་དམིགས་བསལ་ཅིག་ཡིན་དུས་ས་ནས། དེའི་ཐད་ནས་དེ་སྔ་བོད་ནང་ལ་ཡ་ཨ་ནི་ཞིང་པའི་ཨ་མ་ཡི་གེ་ན་གཅིག་མ་ཤེས་མཁན། མ་ཎི་མ་གཏོགས་ཞལ་འདོན་ཚིག་གཅིག་མ་ཤེས་མཁན་དེ་ཚོ་ལ་ཡང་ཉི་མ་གཉིས་གསུམ་སྔོན་ནས་ད་ང་ཤི་གི་ཡིན། དུས་ཚོད་འདི་འདྲ་ཅིག་ལ་ཆུ་ཚོད་འདི་འདྲ་ཤི་གི་ཡིན། རིན་པོ་ཆེ་ཕེབས་རོགས་གནང་ཟེར་ནས་ཞུས་ནས་པས་གདེང་དང་ལྡན་པའི་སྒོ་ནས་ཕྱིན་པ་དང་། ཨ་ནི་སྨྱུང་གནས་ཕན་ཡོན་སོགས་ཨ་ནི་ངོ་སྤྲོད་ཞུས་ཡོད། ཨ་ནི་དེ་ནས་ཉིན་རེའི་བྱེད་ལས་ཟེར་ཡ་དེའི་ནང་ལ་རྩ་བའི་མི་སོ་སོར་བྱེད་ལས་རེ་མེད་པ་ད་ཡོད་མ་རེད་དེ། ཡིན་ན་ཡང་ནང་ཆོས་ཀྱི་བསླབ་བྱའི་ཐོག་ནས་ཨ་ནི་ཉིན་རེའི་ལས་ཀ་ད་ག་རང་བསྒྱུར་བཅོས་དང་འཐུས་ཤོར་མ་དགོས་པ་ལ་ཡ། ཨ་ནི་ཆོས་ཕྱོགས་ནས་བཤད་ན་ཀུན་སློང་རྣམ་དག་མེད་པའི་ཆོས་པ་ཅིག་ལས་ལྷག་པ། སྲིད་ཕྱོགས་ནས་བཤད་ན་རང་གི་རྒྱལ་ཁབ་དང་ལུས་སྲོག་བློས་བཏང་བྱས་པ་ལས་ལྷག་པའི་ཨ་ནི་དོན་ཆེན་སྒྲུབ་ཡ་ཡོད་རེད། དེ་སྒྲུབ་སྟངས་དེ་ག་འདྲས་རེད་ཟེར་ན་འདུག་སེ་རེད་ཟེར་ནས་ཨ་ནི་ངོ་སྤྲོད་ཞུས་ཡོད། ད་དེ་ནས་ཉེས་སྤྱོད་ཟེར་ཡ་འདི་ཨ་ནི་ང་ཚོ་བོད་ལ་ཡ་དེ་སྔ་དཔེར་ན་ཅིག་ཏིང་བདུན་ཚར་ཟེར་ཡ་འདི་ཨ་ནི་རྒྱུ་མཚན་དང་། ཨ་ནི་མཆོད་པ་ཕུལ་དུས་ཨ་ནི་མཆོད་པ་ག་འདྲས་ཕུལ་དགོས་རེད། རྣམ་གྲངས་ག་འདྲས་ཕུལ་དགོས་རེད། དེ་ཚོའི་ངོ་སྤྲོད་ཅིག་ཞུས་ཡོད། ད་དེ་ནས་སྐུ་ཕྱག་འདི་ད་སྐུ་ཕྱག་ལ་ཡ་རྣམ་གྲངས་ག་ཚོད་ཡོད་རེད། ཕུལ་སྟངས་ག་འདྲས་ཕུལ་དགོས་རེད། ཕན་ཡོན་ག་འདྲས་ཡོད་རེད། དེ་གཅིག་ཞུས་ཡོད། ད་དེ་ནས་ལོ་གསར་ཟེར་ཡ་དེ་ད་ང་ཚོ་བོད་པའི་ལོ་གཅིག་གི་ནང་གི་ཨ་ནི་དུས་ཆེན་གལ་ཆེ་ཤོས་རུ་ཆགས་ཀྱི་ཡོད་རེད། འདི་ཡིན་ཙང་འདིའི་ནང་ལ་ཡ་ཨ་ནི་མི་ཚང་ཉམ་ཆུང་ཅིག་ལ་ཡ་ཆ་བཞག་བྱས། ཨ་ནི་དེའི་ནང་ལ་ཡ་ད་ཅིག་གི་ཕ་བུའི་འབྲེལ་བ་ཞུ་སྟངས་ག་འདྲ་ཡོད་མེད། ཨ་ནི་སྤུ་གུ་དེ་ཚོ་གི་ཅིག་སོ་སོའི་གོམས་སྲོལ་ཐོག་ལ་ཡ་ཨ་ནི་དོ་སྣང་རུ་ག་འདྲ་ཞུ་གི་ཡོད་མེད། ཨ་ནི་ཅིག་ག་ད་ཉམ་ཆུང་ཡིན་པ་ཡིན་ནའི་ཨ་ནི་དྲོ་སྐྱིད་ལྡན་པའི་ཁྱིམ་ཚང་ད་འདི་འདྲའི་རབ་ཅིག་ཟེར་གྱི་ཡོད་རེད། དེ་ཅིག་ངོ་སྤྲོད་ཞུ་ཡ་བྱས་ཞུས་ཡོད། ད་དེ་ནས་སློབ་གྲྭ་དེ་ལ་ཡ་ཨ་ནི་དམིགས་བསལ་གྱི་ག་རེ་ཟེར་ན། ཨ་ནི་རྒན་ལགས་ཀྱིས་ཨ་ནི་གྲྭ་ཆས་གཙང་མ་ཅིག་མཆོད་ནས་ཨ་ནི་སློབ་ཁྲིད་གནང་གི་ཡོད་པ་སོང་ཙང་། ཕྱི་རྒྱལ་མི་རིགས་དེ་ཚོས་ ཨ་ནི་གྲྭ་བཙུན་ཟེར་ན་ཨ་ནི་ཆོས་གནང་ཡག་གཅིག་པོ་མ་གཏོགས་སྤྱི་ཚོགས་ཀྱི་ཞབས་ཞུ་རུ་གནང་གི་ཨ་ཡོད་དགོངས་པ་ཡོད་པ་ཡིན་ན་ཨ་ནི་དེ་ཚོ་སེལ་ཡག་གཅིག་དང་། ཨ་ནི་ད་སློབ་ཚན་ཐོག་ལ་ཡ་ཨ་ནི་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་ཁྲིམས་ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་ཨ་ནི་དེ་ངོ་སྤྲོད་ཞུས་ཡོད། ད་དེ་ནས་ཆང་ས་དེ་དངོས་གནས་ཀྱི་ཆང་ས་རེད་ལ། ཨ་ནི་དེ་ལ་ཆེན་པོའི་རྒྱས་སྤྲོས་རབ་ཞེས་པ་དེ་ག་ཡིན་ཟེར་ན། དེ་སྔ་ཕན་ད་ཕར་ལ་ཡ་ང་ཚོ་དེ་རྒྱས་སྤྲོས་མེད་པའི་ཐོག་ནས་ཞུས་པ་ཡིན། གང་ཡིན་ཟེར་ན་ད་ལྟའང་སྐྱབས་བཅོལ་གནས་སྟངས་ཡིན་དུས་ཙ་ནས་དེ་ལ་དཔག་པ་ཅིག་ཞུས་ཡོད་རེད། ཡང་ས་གནས་གཞན་དག་དེ་ཚོ་གི་ད་བོད་པ་ཚང་མ་དེ་འདྲའི་སྐྱོ་པོ་ཅིག་མེད་འགྲོ་དགོངས་མེད་ངེས་སམ། ད་དེ་འདྲ་རང་མིན་ཟེར་ཡག་གི་དོན་དག་ལ་ཡ་ངོ་སྤྲོད་ཞུས་ཡོད། ད་དེ་ནས་ནང་རྟེན་རྩ་བའི་ད་ནང་རྟེན་ཁྱད་དུ་འཕགས་པ་རྩ་ཆེན་པོ་མང་པོ་ཡོད་རེད། དེ་ཡིན་ནའི་ད་དུས་ཕྱིས་སུ་བྱུང་བའི་ཨ་ནི་ཁྱད་པར་ཅན་གྱི་ད་ནང་རྟེན་འདི་ཚོ་ད་ལྟ་རང་མཇལ་རྒྱུ་ཡོད་པ་ཨ་ནི་འདི་འདྲ་ཡོད་ཟེར་ད་འདི་ངོ་སྤྲོད་ཅིག་ཞུས་ཡོད། ད་དེ་ནས་གསུང་གཏོར་ཟེར་ཡ་འདི་ཡང་ཨ་ནི་ད་ནང་ཆོས་རྣམ་གྲངས་གཞན་དག་འདི་ལ་ཡང་ཕྱག་མཚན་དང་དེ་ཚོ་མི་འདྲ་བྱས་པ་ཡིན་ཙང་འདིའི་ཐོག་ནས་ཨ་ནི་རྒྱུ་མཚན་དགོས་པ་རུ་ག་རེ་སྒྲུབ་ཀྱི་ཡོད་པ་དེ་གས་དེ་ཡང་ངོ་སྤྲོད་ཅིག་ཞུས་ཡོད། ད་དེ་ནས་བསང་གསོལ་ཟེར་ཡ་འདི་ད་བོད་པའི་སྤྱི་ཚོགས་ནང་དར་ཁྱབ་ཆེན་པོ་རེད། ཡིན་ན་ཡང་ད་བསང་གསོལ་བྱེད་ཡ་དེ་རྒྱུ་མཚན་ག་རེ་ཡིན། ག་པར་བྱེད་དགོས་ཡོད། ག་དུས་བྱེད་དགོས་ཡོད། ད་དེ་ག་པར་ཕན་གྱི་ཡོད། དེ་གས་དེ་ངོ་སྤྲོད་ཅིག་ཞུས་ཡོད། ད་དེ་ནས་གཅོད་ཟེར་ཡ་འདི་ག་ཡང་ཨ་ནི་དེའི་གོ་དོན་དང་རྒྱུ་མཚན་ག་རེ་ཡིན་པ་དེ་ཡང་ངོ་སྤྲོད་ཅིག་ཞུས་ཡོད། ད་དེ་ནས་མཇལ་དར་དེ་ད་བོད་སྤྱི་ཚོགས་ནང་འགྲོ་རྒྱུག་ཆེན་པོ་ཞེ་དྲག་ཡིན་དུས་ན་དེའི་ཨ་ནི་ག་པར་ག་པར་འགྲོ་གི་ཡོད། ག་དུས་བྱུང་བ་དེ་ཨ་ནི་འབུལ་སྟངས་ཅིག་ག་འདྲ་དེའི་ལོ་རྒྱུས་དེ་ཡང་ངོ་སྤྲོད་ཅིག་ཞུས་ཡོད། ད་དེ་ནས་ཤོག་ཆག་ཁ་ཡིག་ཟེར་འགྲོ་སྟངས་དེ་གས་དེ་ཡང་ངོ་སྤྲོད་ཅིག་ཞུས་ཡོད། དེ་ནས་ཨ་ནི་བོད་ནང་ཞིང་པའི་གནས་སྟངས་དང་དེ་ཡང་ཨ་ནི་ངོ་སྤྲོད་ཅིག་ཞུས་བྱས་ནས་ཨ་ནི་ད་འདི་བར་ལ་ཡ་ད་གོམས་སྲོལ་ཆ་ཚང་ཚང་ཡོད་དུ་ཞུ་ཡ་མེད་དེ། ཡིན་ན་ཡང་འདི་ལ་ཁྱད་ཆོས་ག་རེ་ཡོད་གསུངས་པ་ཡིན་ན། རྣ་ཐོས་བརྒྱ་ལས་མིག་མཐོང་གཅིག་ཟེར་བའི་དཔེ་ལྟར། འདི་སློབ་ཚན་གཞན་དག་དང་མི་འདྲ་གི་ལོ་དང་ཟླ་བ་སྦྲེལ་ནས་སློབ་སྦྱོང་གནང་མ་དགོས་པ། ཨ་ནི་ཐེངས་གཅིག་གཟིགས་པ་ཙམ་གྱིས་ལས་སླ་པོའི་ཐོག་ནས་ཨ་ནི་བོད་ཀྱི་གོམས་སྲོལ་མཁྱེན་གྱི་མེད་གསུང་མ་དགོས་པ་ཙམ་མ་ཟད་པའི་གཞན་ལ་ཡང་ཨ་ནི་སློབ་སྟོན་མཛད་ཐུབ་པའི་རེ་བ་ཞུས་ཡོད། གཉིས་པ། ཨ་ནི་བོད་མིའི་སྤུས་ཀ་དེ་ཉམས་ཆག་ཡར་གསོ་སླར་གསོའི་ཆེད་དུ་ཕྱིའི་དངོས་པོའི་ཐོག་ནས་ཐབས་ཤེས་མེད་པ་ཡིན་དུས་ཨ་ནི་ནང་ཆོས་ཁོ་ན་ལ་ཡང་བརྟེན་དགོས་པ་སོང་ཙང་འདིའི་ནང་ལ་ཡང་ཕྱི་རྒྱལ་མི་རིགས་ཁག་ནས་གོ་བདེ་པོའི་ཐོག་ནས་ནང་ཆོས་ཀྱི་གོ་དོན་དྲི་བ་དོན་ཚན་གསུམ་ཞུས་པ་ཅིག་འདི་ན་ཕྱོགས་སྒྲིག་ཞུས་ཡོད། འདིའི་ཐོག་ནས་ཨ་ནི་བོད་མི་ནང་ཆོས་གོ་དོན་དམན་པ་རྣམས་ལ་ཡང་ཨ་ནི་ཐུགས་ཕན་གསོས་རེ་ཙམ་མ་ཟད། ལས་འབྲས་ལ་ཡིད་ཆེས་སྒོམ་ཡ་དེ་གལ་ཆེན་པོ་ཡིན་ཚུལ་གསུངས་ན། དེ་སྔ་བོད་ནང་རིག་གནས་གསར་བརྗེའི་སྐབས་ལ་ཡང་ལས་འབྲས་དངོས་སུ་མིག་མཐོང་ར་འཕྲོད་གསལ་པོ་བྱུང་བ་དཔང་རྟགས་དོན་ཚན་ཁག་གསུམ་ཙམ་ཞིག་ཨ་ནི་འདི་ནང་ལ་ངོ་སྤྲོད་ཞུས་ཡོད། དེའི་ཐོག་ནས་ཨ་ནི་ནང་ཆོས་ལ་ཡང་དད་པ་མེད་མཁན་ཅིག་ཡིན་པ་ཡིན་ནའི་ཆུ་ག་ལ་སི་གང་ལ་ཡང་ད་འོ་མ་ཐིགས་པ་གཅིག་ལས་མ་བྱུང་ན་ཁོ་ལ་དཔག་ཚོད་ཀྱི་ད་རྡོར་ཅིག་རྒྱུག་ཡག་གི་རེ་བ་བརྒྱབ་ནས་དེ་སྔ་ང་ཚོའི་བགྲེས་པ་རྣམ་པས་བཀའ་སློབ་གནང་ཡག་ལ་ཡ། ཨ་ནི་ང་ཚོ་བོད་མི་གི་ད་ལྟའི་གནས་སྐབས་ལ་ཡ་ཨ་ནི་ཅིག་དེང་དུས་ཀྱི་ཤེས་ཡོན་ཨ་ནི་འཕྲོད་བསྟེན་དཔལ་འབྱོར་གང་གི་ཐད་ནས་རྒྱལ་ཁབ་སུ་གཅིག་ལ་ཁ་གཏད་བཅག་ཐུབ་ཡ་ཡོད་མ་རེད་དེ། ཡིན་ནའི་ནང་ཆོས་ཀྱི་བསླབ་བྱའི་ཐོག་ནས་ང་ཚོ་སྟོབས་ཆེན་ཨ་མི་རི་ཀ་ལ་ཡང་ཞབས་འདེགས་སྒྲུབ་ཐུབ་ཀྱི་རེད་ད། གསུངས་པ་ལྟར་ཟླ་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་ཨ་རིར་ཕེབས་པའི་སྐབས་ལ། ཨ་ནི་ང་ཚོས་ཨ་ནི་བོད་མི་འདི་ལ་གླེང་ཡག་འདི་ཨ་ནི་ཁོ་ཚོའི་ཡ་རབས་སྤྱོད་བཟང་དེ་ང་ཚོའི་མི་ལ་ཅིག་རག་འཇགས་ཨ་ཡོད་བསམ་པའི་རེ་བ་བརྒྱབ་ཡིན་ཟེར་གྱི་འདུག་ཟེར་ནས་བཀའ་ཕེབས་པ་དང་ཚང་མ་ནས་ཨ་ནི་ར་སྤྲོད་གསལ་པོ་བྱུང་བ་ཡིན་ཙང་དེའི་འགྲོ་སོང་དཀའ་ངལ་མེད་པའི་ཐོག་ནས་ཨ་ནི་ཉམས་ཞིབ་མཛད་ཐུབ་པའི་དོན་དག་གལ་ཆེན་པོ་ཞིག་ཡིན་དུས་ཨ་ནི་འདིའི་ནང་ལ་ཡ་རེ་བ་ཆེན་པོའི་ཐོག་ནས་ཨ་ནི་འབོད་སྐུལ་ཞུ་བ་དང་ཆབས་ཅིག་ཨ་ནི་ཕྱོགས་སྒྲིག་ཞུས།